ཟེར་ཏེ་ལས། གོང་ལ་ཡང་ཕྱི་ལོ་1978པའི་ལོ་ལ་ཡང་དབུས་གཞོན་ནུ་ལྷན་ཚོགས་དེ་དབུ་བརྙེས་ནས། དེ་ནས་ཅིག་དབུ་བརྙེས་ཐུབ་ཡག་དེ་ཡང་གཙོ་བོ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ད་ཐུགས་རྗེ་བཀའ་དྲིན་དང་ཐུགས་རྗེའི་གྲིབ་བསིལ་ཉག་ཅིག་ལ་བརྟེན་ནས་དབུ་བརྙེས་ཐུབ་པ་ཅིག་དང་། དེ་བཞིན་དུ་ད་གིན་དེ་གཞོན་ནུ་ཚོགས་གཙོས་གསུངས་པ་ནང་བཞིན་གྱི་ཐོག་མར་ང་རང་ཚོ་ད་ཅིག་བྱས་པ་ཅན་གྱི་མི་སྣ་བཞི་གཙོ་བོ་ཐུགས་འགན་བཞེས་པའི་དབུ་བརྙེས། ད་ད་ལྟའི་སྐབས་ལ་ཡང་མི་སྣ་བཞི་ནང་གཉིས་ང་ཚོ་ནི་རྒྱལ་བ་རིན་པོ་ཆེ་དང་། ད་ག་ནང་བཞིན་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་རྣམ་པ་གཉིས་དགོངས་པ་རྫོགས་ཟིན་པ་རེད། ད་ད་ལྟ་ཞལ་བཞུགས་པ་བཀྲས་མཐོང་དང་ཁོང་རྣམ་པ་གཉིས། བསྟན་འཛིན་དགེ་བྱེད་ལགས་དང་བསྟན་འཛིན་རྣམ་རྒྱལ་ལགས་རྣམ་པ་གཉིས་བཞུགས་བཞིན་པ་རེད། ད་གང་ལྟར་ཁོང་རྣམ་པ་བཞི་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་དབུ་བརྙེས་པ་ཅིག་དང་། དེ་ནས་རིམ་པར་བྱས་པ་ཅན་གྱི་མི་སྣ་མང་པོ་ཅིག་གིས་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་གཡས་སྐྱོར་གཡོན་སྐྱོར་བའི་ཐོག་ནས་ད་ལྟའི་བར་དུ་ལོ་55འདིའི་རིང་ག་ལ་ཡང་གཞོན་ནུ་ཚོགས་པ་ཟེར་ཡ་དེ་ཡར་ངོའི་ཟླ་བཞིན་དུ་འཕེལ་ཐུབ་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། ད་ཚོགས་པ་གལ་ཆེ་ཤོས་ཅིག་བྱུང་རིམ་གྱི་ཆ་ནས་རྙིང་ཤོས་གྲས་ཅིག་ཚོགས་མི་གི་ཆ་ནས་ཡིན་ན་ཡང་གྲངས་ཀ་མང་ཤོས་གྲས་ཅིག་ཆགས་བསྡད་ཡོད་རེད། བྱུང་རིམ་དང་ཚོགས་མི་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་དངོས་གནས་གྲུབ་འབྲས་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་འདྲ། ལས་དོན་སྤེལ་ཕྱོགས་ཀྱི་ཐད་ནས་ཞུས་པ་ཡིན་ན་ཡང་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཐོག་ལ་ཨ་ཅང་ཆགས། ད་ག་ནང་བཞིན་བོད་པའི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ཡང་འདྲ། མི་སྣ་སྐྱེད་སྲིང་ང་ཚོ་གཞོན་ནུ་ལྷན་ཚོགས་གལ་ཆེན་པོ་རེད་ཞུ་ཡ་དེ་ལས་དོན་སྒྲུབ་ཕྱོགས་དང་དེ་ཚོའི་ཐོག་ནས་ཨ་ཅང་ཆགས། དེ་ཙམ་དུ་མ་ཟད་པའི་ཚོགས་མིའི་གྲུབ་ཆ་གི་ཐོག་ནས་ཞུས་པ་ཡིན་ན་ཡང་། གཞོན་ནུ་ལྷན་ཚོགས་འདིའི་གི་རེད་བ། དབུས་དང་ས་གནས་ཡིན་ནའི་ག་པར་ཡིན་ན་ཡང་ཚོགས་མི་ཕེབས་མཁན་ཕལ་མོ་ཆེ་ཅིག་དེ་གཞོན་སྐྱེས་ཀྱི་ནང་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞོན་སྐྱེས་ཟེར་ཡ་དེ་དངོས་གནས་ཀྱི་དམིགས་བསལ་གྱི་ནུས་པ་ཡོད་བསྡད་པའི་ཅིག་མི་རབས་ཅིག་ཆགས་བསྡད་ཡོད་རེད། དེ་ཡང་ནུས་པ་དེ་ཡང་གསར་གཏོད་ཀྱི་རྣམ་དཔྱོད་ཡོད་པ། ད་ག་ནང་བཞིན་གྱི་འཐབ་རྩོད་ཀྱི་ཐོག་ནས་སྙིང་སྟོབས་ཡོད་བསྡད་ཀྱི་ཞབས་ཞུའི་ནུས་པ་དང་ལྡན་པའི་མི་རབས་ཅིག་ཆགས་ཡོད་རེད། ང་ཚོ་བོད་ཀྱི་ད་ལྟའི་འཐབ་རྩོད་འདི་དུས་རབས་20པའི་ནང་ནས་དུས་རབས་20པའི་དཀྱིལ་ནས་འགོ་བཙུགས་པ་ཞིག་རེད་ལ། ཡིན་ན་ཡང་ད་ལྟ་དུས་རབས་21པའི་འདིའི་ནང་ལོགས་ཡིན་ན་ཡང་ང་ཚོ་འཐབ་རྩོད་འདི་རྒྱུན་མཐུད་དགོས་ཡ་རྒྱུན་གནས་དགོས་ཡ་ཞིག་ངེས་པར་དུ་ཆགས་ཡོད་དུས། ད་ལྟའི་ང་ཚོ་དུས་རབས་འདི་འདྲའི་ཅིག་གི་ནང་ལོགས་ལ་ཡང་འཐབ་རྩོད་ཅིག་གནང་པ་ལ་ཡང་བོད་དོན་དྲིལ་བསྒྲགས་ཅིག་གནང་པ་ལ་ཡང་གོ་རྟོགས་ཅིག་སྤེལ་བ་ལ་ཡང་དུས་རབས་མཐུན་པའི་ཅིག་འཐབ་རྩོད་གནང་སྟངས་རེད། ད་ག་ནང་བཞིན་ཁྱབ་བསྒྲགས་ལ་སོགས་པ་གནང་པའི་སྐབས་ལ་ཡང་དུས་རབས་དང་མཐུན་པའི་ཚན་རིག་གི་འཕྲུལ་ལས་ཀྱི་གང་ཅིའི་ཐད་བརྡ་འཕྲིན་ལ་སོགས་པ་བེད་སྤྱོད་ཀྱི་ཐོག་ནས་འདི་འདྲ་ཞིག་དགོས་པ་ཡིན་དུས། ད་ལྟའི་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་དེ་དག་གི་ཐོག་ནས་གོ་སྐབས་ཡོད་བསྡད་པ་ཞིག་ཡིན་པ་ཡིན་ཙང་དེའི་ཆ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཐབ་རྩོད་ཀྱི་སྙིང་སྟོབས་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ག་པར་ཅིག་གཟིགས་པ་ཡིན་ན་ཡང་གཞོན་སྐྱེས་ཀྱི་ཐོག་ནས་སྣེ་ཁྲིད་ནས་དབང་ཆ་གཅིག་སྡུད་པ་ལ་ཡང་འཐབ་རྩོད་བྱེད་ཡག་རེད། རང་དབང་དང་དམངས་གཙོ་སྲུང་སྐྱོབ་བྱེད་ཡག་རེད། རྒྱུན་གནས་ཀྱི་ཆེད་དུ་གཞོན་སྐྱེས་ཀྱི་སྣེ་ཁྲིད་ནས་དེ་འདྲ་ཞིག་གནང་ནས་གྲུབ་འབྲས་ཐོན་དང་ཐོན་བཞིན་པ་རེད། ཨོ་རོ་ཞེས་བཀའ་དགོངས་སྒྲུབ་ཡག་རེད། ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་དང་བཅས་པ་བསྟན་པ་ཆབ་སྲིད་ཀྱི་ཐོག་ནས་ཞེ་དྲག་གི་པའི་གྲུབ་འབྲས་བཏོན་གནང་ཡོད་རེད། ཐུགས་འགན་བཞེས་གནང་ཡོད་རེད། འོ་དེ་ཡིན་དུས་འཐབ་རྩོད་སྙིང་སྟོབས་ཀྱི་ཆ་ནས་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་ཞབས་ཞུའི་ནུས་པ་ཆ་ནས་ཞུས་པ་ཡིན་ན་ཡང་གཞོན་སྐྱེས་རྣམ་པ་ཚོ་ཅིག་ལུས་སེམས་གཉིས་ཀྱི་ཆ་ནས་དར་ལ་བབས་པ་ཅིག་དངོས་གནས་དྲང་གནས་ཀྱི་སོན་པ་ཅིག་ཡིན་ཙང་བོད་ཀྱི་ དེང་སང་ཕྲག་གསུམ་པ་དེ་ཟེར་གྱི་ཡོད་རེད་བ། ད་གང་ཅི་དེ་འདྲའི་ཅིག་གི་ཆ་ནས་པའི་ང་ཚོ་རྒན་གཞོན་བར་གསུམ་གྱི་ནང་ནས་ནུས་པ་ཆེ་ཤོས་ཅིག་དེ་གཞོན་སྐྱེས་རྣམ་པ་ཚོ་ལ་ཆགས་བསྡད་ཡོད་པ་དེ་ཡིན་དུས་གཞོན་སྐྱེས་ཚོ་ལ་ཧ་ཅང་གལ་ཆེན་པོ་རེད་ཤག་དེའི་སྒང་ལ་ཡང་ང་ཚོའི་གཞོན་ནུ་ཚོགས་པ་དེ་གྲུབ་ཆ་དེ་གཞོན་སྐྱེས་ལས་ཕེབས་པ་ཙམ་དུ་མ་ཟད་པའི་གཞོན་སྐྱེས་དེ་ཡང་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་དང་ཕོ་མོ་གང་རུང་གི་ཁོངས་སུ་གཏོགས་པ་ཅིག་མ་ཡིན་པར་གཙོ་བོ་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་ཕེབས་ཀྱི་ཡོད་རེད། དེ་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་གལ་ཆེན་པོ་འདི་ང་རང་ཚོ་མ་འོངས་པའི་འཐབ་རྩོད་རེད། གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ནུས་པ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་པས་ན་གལ་ཆེ་ཤོས་གཅིག་དེ། ཅིག་བོད་པ་ཡིན་བསམ་པ་ཅིག་དང་། ད་ག་ནང་བཞིན་གྱི་བོད་པའི་གཞོན་སྐྱེས་ཅིག་དང་། རེད་བ། མ་འོངས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་འགན་འཁྱེར་མཁན་གྱི་མི་རིགས་ཅིག་ཡིན་བསམ་པ་གཙོ་བོ་ཐོག་ཏུ་བཞག་པའི་ཐོག་ནས། ང་ཆོལ་ཁ་འདིའི་ཁོངས་སུ་གཏོགས་པ་ཡིན། ང་ལུང་ཚན་འདིའི་ཁོངས་སུ་གཏོགས་པ་ཡིན་ཟེར་གཙོ་བོ་མ་ཡིན་པ། བོད་པ་གཅིག་ཡིན་བསམ་པ་ཅིག་གི་འདུ་ཤེས་བཞག་པའི་ཐོག་ནས་མ་འོངས་པ་ཕྱག་ལས་གནང་བའི་སྐབས་ཡིན་ནའི་འདྲ། རེད་བ། འགན་འཁྱེར་གནང་བའི་སྐབས་ཡིན་ནའི་འདྲ། ནུས་པ་གཅིག་ཏུ་སྒྲིལ་ཡ་གི་ཐོག་ལ་ཡང་ཚང་མས་ཐུགས་ཁུར་བཞེས་རོགས་བྱེད་ཟེར་འདི། གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་ནའི་འདྲ། འདི་ཡི་འབྲེལ་ཡོད་ཚོ་མི་རབས་གསར་པ་ཞིག་ཡིན་པའི་ངོས་ནས། མི་རབས་གོང་མ་རྣམ་པ་ཚོ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱངས་པ་མཛད་པ་འཕྲིན་ལས་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས། དེའི་ནང་ནས་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་ཐུགས་རེ་གཙོ་བོ་དེ། མི་རབས་གཞོན་པ་ཚོ་ལ་ཐུགས་རེ་གནང་གི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འདི་འདྲ་ཅིག་ཐུགས་རེ་ཆེན་པོ་གནང་གི་ཡོད་པ་དེ་ཐུགས་ལ་བཞག་པའི་ཐོག་ནས། རེད་བ། སྔར་བཞིན་དུ་སྔར་ལས་ལྷག་ཅིག་གནང་རོགས་བྱེད་ཅེས་ཞུ་གི་ཡོད། ང་རང་ཚོ་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་མི་རིགས་འདི་གི་ཆེད་དུ། མི་རིགས་འདི་གི་རིག་གཞུང་པའི་རྩ་བ་ཆེན་པོ་འདི་གི་ཆེད་དུ། བླ་ན་མེད་པའི་ཆོས་ལུགས་དེ་གི་ཆེད་དུ། རང་བྱུང་གི་ཐོན་ཁུངས་ཕྱུག་པོ་ཡོད་པའི་ཁོར་ཡུག་སྲུང་སྐྱོབ་དང་བཅས་པ་དེ་དག་ཆེད་དུ་ང་ཚོ་ཐུགས་ལ་བཞག་པའི་ཐོག་ནས་གནང་རོགས་བྱེད་ཟེར་ཏེ་ངས་ཐུགས་ཁུར་སྦྱངས་ནས་དེ་ཞུ་གི་ཡོད། གཞོན་ནུ་སྤུན་ཟླ་ཚོ་གི་རེ་བ་གཏད་ས་དེ་གཙོ་བོ་དེ་ག་པར་རེད་བྱས་པ་ཡིན་ན། བཙན་བྱོལ་ནང་ཡོད་པའི་མི་སྣ་སྤྱི་དང་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་སྙིང་སྟོབས་སྐྱེད་རོགས་གནང་ཞེས་འདི་ཞུ་གི་ཡོད། དེ་དང་མཉམ་དུ་གཞོན་ནུ་ཚོགས་ཆེན་ཚོགས་གནང་པ་དང་མཉམ་དུ་ད་རྗེས་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ད་བརྟན་བཞུགས་ཕུལ་ཡག་གི་དེ་འདྲའི་ཅིག་གི་སྐལ་པ་བཟང་པོ་སྔོན་དུ་འགྲུབ་ཡག་ཅིག་ཆགས་ཡོད་པས་ཧ་ཅང་གི་སྐལ་པ་བཟང་པོ་རེད། དེ་ཡིན་དུས་ང་ཚོ་མི་ཐོག་གཞོན་པ་ཅིག་གི་ངོས་ནས། མི་ཐོག་གོང་མ་རྣམ་པ་ཚོ་གི་བཀའ་དྲིན་རྗེས་དྲན་སྤྱི་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐུགས་ལ་བཅངས་གནང་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དང་འདི་འདྲའི་གི་བརྟན་བཞུགས་གནང་ཡག་དང་འདི་འདྲའི་ཞིག་ཡོད་པ་དེར་དགའ་གུས་ཡི་རངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ལོ་གསུམ་རེའི་གི་མཚམས་ལ་ཚོགས་ཆེན་ད་འདིའི་གི་སྐུ་དབང་དང་ཐག་གཅོད་གནང་ཡ་གྲོས་ཆོད་གཏན་འབེབས་ཀྱི་ཐོག་ནས་ཀྱི་ད་གང་ཅི་ལས་དོན་གལ་འགངས་ཆེ་ཤོས་གཅིག་ད་དེ་ཚོགས་ཆེན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་ཚོགས་ཆེན་ཆ་མཚོན་པ་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པ། ད་འདིའི་ནང་ལོགས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་ལ་གྲོས་གཞི་ཚང་མ་ལོ་ཟླ་བ་གཉིས་སྔོན་ཚུད་ནས་ས་གནས་ལ་ཕུལ་ཟིན་པ་ཅིག་ད་འདིའི་ནང་ད་རིང་ང་ཚོ་གྲོས་གཞི་ཆ་མཚོན་པ་ཡིན་པ་ཡིན་ན་གཏན་འབེབས་ཀྱི་བརྗོད་གཞི་བརྒྱད་དང་ནང་གསེས་ཀྱི་གསུམ་བསྡོམས་པའི་11ཆགས་བསྡད་ཡོད། ང་ཚོ་ཁྱབ་ཁོངས་སུ་གཏོགས་པའི་གི་རྒྱ་གར་བལ་ཡུལ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ས་གནས་ཁག་45ནས་ཚོགས་བཅར་བ་200མ་ཟིན་པ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ནས་གཏན་འབེབས་གནང་བ་དང་། ད་གཏན་འབེབས་ཀྱི་ལས་རིམ་ནང་ལོགས་ལ་དང་པོ་དེ་དབུས་དང་ས་གནས་ཀྱི་རྩིས་ཁྲ་དང་ལས་བསྡོམས་ཞིབ་བཤེར་གནང་ཡ་དེ་རེད། གཉིས་པ་དེ་དེ་སྔ་གཏན་འབེབས་གནང་ཟིན་པའི་གི་གཞོན་ནུའི་གི་ཨ་ནི་ཚོགས་ཆེན་དང་ཚོགས་ཆེན་གྱི་གྲོས་ཆོད་ཁག་ལ་ཞིབ་བཤེར་རེད། ཨ་ནི་གྲོས་གཞི་དོན་ཚན་གསུམ་པ་དེ་ད་རིང་ང་ཚོ་གནད་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད། ད་ཅིའི་གོང་དུ་ཨ་ནི་ཅིག་ཚོགས་གཙོས་གཏམ་བཤད་ནང་ངས་ཞུས་པ་ནང་བཞིན་བྱས་རྗེས་ནས་ད་རིང་ཨ་ནི་ང་རང་ཚོའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དད་དམ་སོ་སོའི་གི་ཨ་ནི་ཅིག་གང་ཅིའི་དམ་ཚིག་བསོད་ནམས་ལ་བརྟེན་བྱས་རྗེས་ནས་གཞོན་ནུའི་གི་ཚོགས་ཆེན་ཐེངས་19དེ་རྒྱལ་བ་རིན་པོ་ཆེའི་སྐུ་ཡི་གོ་སྟོན་གྱི་ད་ང་ཚོ་གསུང་ཆོས་ཀྱི་ལས་རིམ་དང་སྟབས་གཅིག་འཁེལ་ཡོད་དུས་ཙམ་པ་ལ། གྲོས་གཞི་དོན་ཚན་གསུམ་པའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་བའི་ང་ཚོའི་སྲུང་བརྩི་བྱེད་ཕྱོགས་དང་། ལྷག་དོན་དུ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་ཀྱི་འགན་འཁུར་ཞུ་ཕྱོགས་ཇི་དགེ་སྐོར་ཟེར་ནས་བཀོད་ཡོད། གྲོས་གཞི་དོན་ཚན་བཞི་པའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ད་གང་ཅིའི་གཞི་རྒྱ་ཆེ་བའི་གི་ལས་འགུལ་ག་འདྲས་སྤེལ་དགོས་ཡོད་མེད། ད་ག་ནང་བཞིན་འདིའི་གི་ནང་གསེས་ཀྱི་གྲོས་ཆོད་ནང་ལོགས་ལ་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་གིས་ཉེས་མེད་འཛིན་བཟུང་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པའི་གློད་གྲོལ་ཡོང་ཡ་གི་ཐོག་ལ་རྒྱལ་སྤྱིའི་ནང་ལོགས་ལ་གང་ཅིའི་ཆབ་སྲིད་ཀྱི་ལས་འགུལ་ག་འདྲ་སྤེལ་དགོས་ཡོད་མེད། གཅིག་འདི་ད་ཚོགས་དུས་དང་འབྲེལ་བའི་གི་ད་ལྟ་དེ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་གཞི་ཁ་གསལ་ནང་ལོགས་ལ་བོད་གཞོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་གང་ཡིན་པ་འདི་སྤྱི་ཟླ་9པའི་ནང་ཚོགས་དགོས་རེད་ཟེར་གི་སྒྲིག་གཞི་གཏན་འབེབས་རེད། ད་ཡིན་པས་ན་འདིའི་དུས་ཚོད་འདི་ད་རིང་ད་ཚ་གནས་སྟངས་ལ་དཔག་པའི་ང་རང་ཚོ་ཁྱབ་ཁོངས་སུ་གཏོགས་པའི་གི་རྒྱ་གར་ནང་ལོགས་ཀྱི་ས་གནས་མང་པོ་ཞེ་པོ་ཅིག་དགུན་ཚོང་སྐྱོན་དེ་ངེས་རེད། དེ་འདྲའི་གི་ཕེབས་ཐུབ་མ་ཐུབ་དེ་འདྲའི་གི་ཐོག་ནས་གི་གནས་སྟངས་ཤིག་འཕྲད་འདུག་དེ་ཡིན་དུས་ད་རིང་སྒྲིག་གཞི་བསྐྱར་བཅོས་གཙོ་བོ་འདི་ཚོགས་དུས་ཀྱི་དུས་ཚོད་རང་དང་འབྲེལ་བའི་ཆགས་བསྡད་ཡོད་ཞུ་ཡ་ཡིན།